ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རྗེས་ལ་ཐེངས་དང་པོར་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་དང་ཨི་རག་དེ་ནས་སི་རི་ཡ་དང་ཡེ་མེན་བཅས་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཆོག་མཆན་སྤྲད་དེ་དམག་བརྒྱབ་པ་རྣམས་ཁྲིམས་མཐུན་དང་རྒྱུ་མཚན་ལྡན་པ་ཆགས་ཡོད་པའི་སྐོར་ལ་བསམ་གཞིག་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཐུས་མི་གྷྲེ་གོ་རི་མིག་སི་གིས་འདས་པའི་ལོ་ངོ་20་ཙམ་གྱི་རིང་ལ་འཛིན་སྐྱོང་རིམ་པས་གྲོས་ཆོད་ཀྱི་ཡིག་ཆར་འབྲེལ་བ་བསྐྱར་ནས་ཡང་དུ་བྱས་པ་བརྒྱུད་རྒྱལ་ཁབ་གཞན་ནང་དམག་བརྒྱབ་ཡོད། བརྒྱུད་རིམ་དེའི་ནང་དམག་དང་ཞི་བདེའི་གནད་དོན་ལ་རྩ་བའི་ཐག་གཅོད་བྱས་པའི་སྐབས་ལ་གྲོས་ཚོགས་ལ་འགན་འཁུར་མེད་པ་བཟོས་ཡོད་ཅེས་བརྗོད་ཡོད། Against an expanding list of loosely connected groups. ཨ་མི་རི་ཀའི་རྩ་ཁྲིམས་ལྟར་ན་གྲོས་ཚོགས་ལ་དམག་བརྒྱབ་ཆོག་དང་མི་ཆོག་གི་ཐག་གཅོད་བྱེད་རྒྱུའི་དབང་ཆ་ཡོད། འོན་ཀྱང་2001་དང་2002་ལོའི་དམག་ཤུགས་བེད་སྤྱོད་གཏོང་བའི་ཆོག་མཆན་ཞེས་པའི་ཁྲིམས་གཉིས་ལས་ཨ་རིའི་སྲིད་འཛིན་ལ་ཕྱི་རྒྱལ་ཁབ་ཁག་ཏུ་དམག་བརྒྱབ་རྒྱུར་དབང་ཆ་ཆེན་པོ་སྤྲོད་ཡོད། དམངས་གཙོ་ཚོགས་པའི་འཐུས་མི་ཇིམ་མེག་གྷ་ཝན་གྱིས། སྲིད་འཛིན་རིམ་པས་གྲོས་ཚོགས་ལ་དམག་བརྒྱབ་རྒྱུའི་རྒྱུ་མཚན་རོབ་ཙམ་གསུངས་པ་མ་གཏོགས་ཐག་གཅོད་ཆེ་བ་རྣམས་ཁོང་རྣམ་པས་གནང་ཡོད། སྲིད་འཛིན་རྣམ་པ་དང་ཁོང་རྣམ་པའི་ཁྲིམས་རྩོད་པས་ལོ་ངོ་20་སོང་བའི་དམག་ཤུགས་བེད་སྤྱོད་གཏོང་ཆོག་པའི་ཁྲིམས་ལུང་དྲངས་ཏེ་དམག་རྒྱག་རྒྱུའི་བྱ་བ་དག་ཐེར་བྱེད་ཀྱི་ཡོད། གལ་སྲིད་ང་ཚོས་གང་ཡང་མ་བྱས་པར་བསྡད་པ་ཡིན་ན་མཇུག་འབྲས་གང་འདྲ་ཤར་མིན་ང་ཚོས་ཧང་སང་དགོས་དོན་མེད་རེད་ཅེས་བརྗོད་ཡོད། If we do nothing, we shouldn't be surprised by the outcome. ཟླ་བ་འདིའི་འགོ་སྟོད་ལ་ཨ་རི་དང་ཨི་རན་གྱི་འབྲེལ་ལམ་ལ་བློ་འཚབ་བྱུང་བའི་རྗེས་ལ་གྲོས་ཚོགས་ནང་སྲིད་འཛིན་ཁོ་ནས་དམག་རྒྱག་རྒྱུའི་ཐག་གཅོད་ཀྱི་ཁྲིམས་ནུས་མེད་བཟོ་རྒྱུའི་བགྲོ་གླེང་བྱུང་ཡོད་པ་དང་། ཕོ་བྲང་དཀར་པོས་གྲོས་ཚོགས་དང་མཉམ་དུ་དམག་ཁྲིམས་རྣམས་ནུས་མེད་བཟོས་ཏེ་ཁྲིམས་ཀྱི་སྒྲོམ་གཞི་ཆུང་དུ་གཏོང་རྒྱུར་མཉམ་ལས་གནང་འདོད་ཡོད་ཅེས་བརྗོད་ཡོད། Like a funding cutoff with a shorter clock. ཁ་དྲོ་ཚོ་ཁྲིམས་ཀྱི་སློབ་གྲྭའི་སློབ་དཔོན་རི་བེ་ཁ་ཨིང་བེར་གྱིས། གལ་སྲིད་གྲོས་ཚོགས་ནང་དམག་ལ་རྒྱབ་སྐྱོར་མ་ཐོབ་ན་སྲིད་འཛིན་དང་འཛིན་སྐྱོང་ལ་དུས་ཚོད་ཐུང་ངུའི་ནང་དམག་རྒྱབ་རྒྱུའི་མ་དངུལ་བཅད་དགོས་པ་ལྟ་བུ་ནུས་པ་ཡོད་པའི་འགྱུར་བ་གཏོང་དགོས་ཀྱི་རེད་ཅེས་བརྗོད་ཡོད། དེ་སྔོན་ཁྲིམས་དེ་དག་ནུས་མེད་བཏང་རྩིས་བྱས་སྐབས་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་ཕེབས་པའི་སྲིད་འཛིན་རིམ་པས་དགག་བྱ་གནང་ཡོད་པ་མ་ཟད། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་དེ་ལྟར་བྱས་ན་ཨ་མི་རི་ཀའི་འཇིགས་སྐུལ་རིང་ལུགས་པའི་ཉེན་ཁར་གདོང་ལེན་བྱེད་སྐབས་འགལ་རྐྱེན་ཆགས་རྒྱུ་ཡིན་པ་བརྗོད་ཡོད། Avoid dismissive talk of སྤྱི་མཐུན་ཚོགས་པའི་འཐུས་མི་མའི་ཁལ་མེ་ཁོལ་གྱིས་ང་ཚོ་གནད་དོན་འདིའི་ཐོག་དམིགས་ཡུལ་གཅིག་པ་རེད། སྒྲུབ་སྟངས་ཀྱི་ཆ་ནས་ཁྱད་པར་ཏོག་ཙམ་ཡོད་སྲིད། འོན་ཀྱང་ང་ཚོས་རྩིས་མེད་གཏོང་བའི་སྐད་ཆ་དང་ངོས་ལེན་མེད་པའི་སྐད་ཆ་དུས་ནམ་ཡང་གི་དམག་འཁྲུག་ཟེར་བ་བེད་སྤྱོད་བྱེད་རྒྱུ་མེད། གང་ཡིན་ཟེར་ན། དེ་ཡི་ཤུགས་ནས་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་པའི་ལས་དོན་རྣམས་ཁྲིམས་འགལ་དང་དགོས་མཁོ་མེད་པ་བསྟན་གྱི་ཡོད་ཅེས་བརྗོད་ཡོད། སྐུ་ཞབས་བྷའི་ཌེན་གྲོས་ཚོགས་འཐུས་མི་གནང་པའི་སྐབས་ལ་སྲིད་འཛིན་གྱི་དམག་རྒྱབ་རྒྱུའི་དབང་ཆར་གྲོས་ཚོགས་ཀྱི་གཟིགས་ཞིབ་མང་ཙམ་ཡོང་རྒྱུར་རྒྱབ་སྐྱོར་གནང་ཡོད། ད་ཆ་ཁོང་སྲིད་འཛིན་ཡིན་པར་བརྟེན་གྲོས་ཚོགས་ཀྱི་འགན་འཁུར་གལ་ཆེ་ཤོས་གཅིག་སྟེ་དམག་རྒྱབ་རྒྱུའི་དབང་ཆ་བསྐྱར་དུ་ཐོབ་རྒྱུར་རེ་བ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐ་རིན་གིབ་སན་གྱིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།